ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དམིགས་བསལ་གྱི་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཤོད་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་ཚེས་པ་20ཐམ་པ་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་བྱས་ན། ར་ཤི་ཡ་གི་དྲག་རྒོལ་བྱེད་ས་ཤོས་དེ་ཆེན་པོ་ཅིག་ཡུ་ཁུ་རེན་གྱི་ཐོག་ལ་བྱས་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ད་རེས་དྲག་རྒོལ་བྱེད་ས་གི་ས་ཆ་དེ་ག་ན་རེད་ཟེར་དུས་ཙམ་པ། ས་ཆ་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་ས་ཆ་སུ་མི་ལོ་ཡ་དེའི་གི་ས་ཁུལ་ནང་ལོགས་ལ་ཡོད་པའི་གི་ཨ་ནི་ཨོ་ཁུ་ཐི་རི་ཀ་ལབ་ཡ་ཅིག་འདུག་དེ་ནང་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ར་ཤི་ཡ་གི་གནམ་དམག་གི་དྲག་རྒོལ་ཡིན་པ་བཅས། ཨ་ནི་འཕུར་གྲུ་གྲངས་ཀ་གི་ཐོག་ནས་བཤད་པ་ཡིན་ན། ད་ཁ་ཤས་ཀྱིས་15བཤད་ཀྱི་འདུག་ཁ་ཤས་ཀྱིས་60ཙམ་དེ་འདྲ་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་དང་། ཨ་ནི་དེ་དང་མཉམ་དུ་ལས་དམིགས་བསལ་གྱི་ནུས་པ་ཅན་ཆེན་པོ་ཡོད་པའི་གི་འབར་མདེལ་དེ་འདྲ་ཅིག་ཡང་མཉམ་དུ་བརྒྱབ་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ད་རེས་དྲག་རྒོལ་འདི་གི་འོག་ནས་ཨ་ནི་མི་14ཙམ་ཅིག་རྨས་སྐྱོན་བཏང་ཡོད་པ་ནང་ལོགས་ནས། ཨ་ནི་མི་གསུམ་འདྲ་ཡིན་ན་སྙིང་རྗེ། ད་གཅིག་ནས་རྦད་དེ་སྤུ་གུ་ཧ་ལས་པ་གི་ཆུང་ཆུང་། ལོ་ད་1ཟིན་ཡོད་ན་ད་དེ་འདྲའི་འདྲ་ཅིག་ཡིན་པ་བཤད་གི་འདུག་གཞན་པ་གཉིས་འདྲ་ཡིན་ན་སྤུ་གུ་ཡང་ལོ་7་8འདྲ་དེ་འདྲའི་གི་སྤུ་གུ་ཆུང་ཆུང་དེ་འདྲ་གསུམ་དེ་ནང་ལོགས་ལ་རྨས་སྐྱོན་གཏོང་བ་ནང་ལོགས་ལ་ཡོད་པ་ཟེར་གི་རེད་བ། དེ་འདྲའི་གི་གནས་ཚུལ་ཐོན་པ་དང་མཉམ་དུ། ཨ་ནི་དེ་ནང་ལ་དྲག་རྒོལ་བྱས་པའི་གི་དང་ཅིག་འཕུར་གྲུ་མང་པོ་ཅིག་ཁོ་རང་ཚོ་གནམ་དམག་སྲུང་སྐྱོབ་ཀྱི་ཚན་པ་གི་བཀག་འགོག་ཐོག་ནས་མར་ནུས་མེད་གཏོང་མ་ཐུབ་རྒྱུ་མཚན་ལ་བརྟེན་ནས། དེ་ནས་དྲག་རྒོལ་གོ་ནས་གཏོར་སྐྱོན་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་བཤད་སྲོལ་བྱས་པ་ཡིན་ན། དམིགས་བསལ་གྱི་ད་གྷི་ལའིཌ་བོམ་ལབ་ཡ་འབར་མདེལ་དེ་འདྲ་གི་རིགས་ཅིག་འདུག་དེ་འདྲའི་ཅིག་ཨ་ནི་ད་ལྟ་དོ་ནེ་ཚིག་གི་ནང་ལོགས་ལ་བརྒྱབ་ནས། དེའི་གི་ཁང་པ་ཁང་བརྩེགས་ཅིག་དེ་འདྲ་ལྔ་ལ་ཨ་ནི་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་ཅིག་ར་ཤི་ཡ་གི་འབར་མདེལ་ཆེན་པོ་འདི་འདྲ་ཅིག་བརྒྱབ་ནས་ཁང་པ་ཁང་བརྩེགས་ཅན་ལྔ་ཡོད་པ་གི་དེ་འདྲ་ཅིག་ལ་གཏོར་རྒོལ་གཏོང་རྒྱུ་དང་། དེ་བཞིན་གྱི་མི་མང་གི་སྡོད་གནས་དེ་ཚོ་སུ་མི་ནང་ལ་ཡོད་པའི་གི་ཨ་ནི་དེ་ཚོ་ལ་དྲག་རྒོལ་བྱེད་རྒྱུ། ད་དེ་ཚོ་དང་འབྲེལ་བའི་ཐོག་ནས་ཅིག་ད་སྔོན་མ་ནས་ཁོ་གིས་བཤད་བསྡད་པའི་གི་ར་ཤི་ཡ་གི་ཆེད་དུ་ཨ་ནི་ཅིག་ཡུ་ཁུ་རེན་གྱི་མི་སེར་གྱི་ཐོག་ལ་དྲག་རྒོལ་བྱས་ནས། ཨ་ནི་ཅིག་རྦད་དེ་འཇིགས་སྐུལ་རིང་ལུགས་པ་གི་བྱ་སྤྱོད་སོགས་དང་འདྲ་ཅིག་མི་གང་ཡང་མིན་ཚུལ་གྱི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ད་ལྟ་ར་ཤི་ཡ་གི་སྐད་ཆ་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་ལྟ་ཌི་ནི་ཕྲོ་ཟེར་ཡ་ཡུ་ཁུ་རེན་གྱི་ས་ཆ་ཅིག་ཡོད་རེད་བ། ད་དེའི་ནང་ལོགས་ལ་2025ལོ་ནས་བཟུང་ར་ཤི་ཡ་གིས་དམིགས་བསལ་གྱི་དཔུང་འཇུག་བྱེད་ཡ་འགོ་བཙུགས་རེད། ད་ཁ་ཤས་ཀྱིས་ལབ་ན་དེ་ནང་ལོགས་ནས་ཌི་ནི་ཕྲོ་ཟེར་ཡ་དེའི་ནང་ལོགས་ར་ཤི་ཡ་གི་དམག་དཔུང་འཛུལ་ཚར་བ་འདྲ་ཅིག་བཤད་བསྡད་ཀྱི་འདུག་བ། ཁ་ཤས་ཀྱིས་ལབ་པ་ཡིན་ན་ཨ་ནི་ད་ལྟ་གཞི་ནས་འཛུལ་རྒྱུ་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཡོད་རེད། གང་ལྟར་ཀྱང་ཨ་ནི་ཌི་ནི་ཕྲོ་ཟེར་ཡ་ས་ཆ་ཡུ་ཁུ་རེན་གྱི་ས་ཁུལ་ཅིག་ཆགས་འདུག་རེད་བ། དེའི་ནང་ལོགས་ལ་ཡོད་པའི་གི་ནོ་ཝོ་ཧི་ཧིབ་ཁ་ལབ་ཡ་དེ་འདྲ་གི་ཡང་གྲོང་སྡེ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་འདུག་དེ་འདྲ་ཅིག་ཨ་ནི་ར་ཤི་ཡ་གི་དམག་དཔུང་གིས་དེ་རིང་བཟུང་ཡོད་ཚུལ་གྱི་གནས་ཚུལ་ར་ཤི་ཡ་གིས་བཀོད་ཡོད་པ་ཅིག་ཆགས་བསྡད་འདུག་དེ་ཡིན་པ་ཡིན་ནའི་དེ་ལ་ཡུ་ཁུ་རེན་གྱི་སྲིད་གཞུང་གི་ངོས་ནས་དམིགས་བསལ་གྱི་ལན་འདེབས་ཟེར་གི་རེད་བ། དེ་འདྲ་གང་ཡང་ཅིག་སྤྲད་མེད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་རེས་ར་ཤི་ཡ་གི་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་ཅིག་ད་དེ་སྔོན་ཡུ་ཁུ་རེན་གྱི་ཕར་ཁོ་རང་ཚོ་གི་ད་དམིགས་བསལ་གྱི་སྣུམ་དབོར་འདྲེན་བྱེད་ས་གི་ས་ཚིགས་ཟེར་ན་རེད། སྣུམ་དབོར་འདྲེན་བྱེད་མཁན་ཟེར་ན་རེད། དེ་འདྲ་གི་མེ་འཁོར་ཅིག་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་མི་སོང་། དེ་ཡིན་ཙམ་པ་ད་དེ་ཚོ་གི་ལད་མོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པ་དང་། གཉིས་འདྲ་ཡིན་ན་ད་ཁོ་གཉིས་བར་ལ་ཅིག་ད་མེ་འཕེན་མཚམས་འཇོག་དང་ཞི་འགྲིག་ཡོང་རྒྱུ་གི་སྐད་ཆ་མང་པོ་ཅིག་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ། ད་བཟང་བའི་ཆ་ནས་རྗེས་སུ་རྗེས་སུ་འགྱུར་བ་འགྲོ་གི་མེད་པའི་གི་གནས་སྟངས་འདྲ་ཅིག་ཡོང་གི་ཡོད་རེད་དེ། ཡིན་པ་ཡིན་ནའི་ད་དོན་དངོས་ཀྱི་ཐོག་ནས་ཨ་ནི་ཁོ་གཉིས་བར་ལ་ཕར་ཚུར་དྲག་རྒོལ་བྱེད་རེས་འདི་གི་ཐོག་ལ་བལྟ་བ་ཡིན་ན། ད་དམག་འཁྲུག་ཞི་འཇམ་ཡོང་རྒྱུ་ཕར་བཞག་ཨ་ནི་གནས་སྟངས་ཇེ་སྡུག་ཇེ་སྡུག་ཅིག་མ་གཏོགས་གཞན་པ་གང་ཡང་འགྲོ་གི་མེད་པའི་གི་དེ་འདྲ་གི་ཐོག་ནས་ད་གནས་ཚུལ་ཛ་དྲག་ཇེ་ཆེ་ནས་ཇེ་ཆེ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ། འོ་ལགས་སོ། དེ་ནས་གནས་ཚུལ་གཞན་པ་ཅིག་དེ་ག་རེ་ཤོད་རྒྱུ་ཟེར་ན། ད་དེ་སྔོན་ད་ག་རེ་ལབ་དགོས་རེད་ཅིག་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཌོ་ནལ་ཊམ་ཕ་གཉིས་ཀྱི་དེའི་གི་ཐོག་ལ་ད་ཡུ་རོབ་རྒྱལ་ཁབ་ཀྱི་འགོ་ཁྲིད་མང་པོ་ཅིག་ཡོད་པ་དེ་འདྲའི་ཁོ་རང་ཚོ་ད་ཚོགས་འདུ་ཚོགས་ཕར་ཚུར་གྲོས་མོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། གཙོ་བོ་དེ་འདྲ་ཡིན། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་མཚམས་འཇོག་ཡོང་རྒྱུ་དེ་དང་འབྲེལ་བའི་ཐོག་ནས་གནད་དོན་གཙོ་བོ་གཉིས་གླེང་ཡོད་པ་དེ་འདྲ་ཅིག་རེད། གཅིག་དེ་ཡིན་ན་ཡུ་ཁུ་རེན་ལ་ཨ་ནི་བདེ་འཇགས་སྲུང་སྐྱོབ་ཀྱི་འགན་ལེན་ཟེར་རྒྱུ་ཡོད་རེད་པ། དེའི་རྗེས་གཉིས་པ་དེ་འདྲ་ཡིན་ན། ད་འབྱུང་འགྱུར་ཡོང་རྒྱུ་བསྡད་པའི་གི་ཉི་མ་ནང་ལོགས་ལ་ད་པུ་ཊིན་དང་ཛེ་ལན་སི་ཀི་གཉིས་དངོས་སུ་ཐུག་རྒྱུ་ཟེར་ཡ་ཅིག་ཡོད་རེད་པ། གང་ལྟར་དེ་འདྲ་གི་ཐོག་ནས་སྐད་ཆ་བཤད་བསྡད་པ་དེ་འདྲ་ཅིག་རེད། ད་པུ་ཊིན་དང་ཨ་ནི་ཛེ་ལན་སི་ཀི་གཉིས་དངོས་སུ་ཐུག་རྒྱུ་ལ་ར་ཤི་ཡ་གིས་ ཁས་ལེན་བྱས་ཡོད་པའི་གི་ད་དེ་ཡོངས་གྲགས་འདྲ་ཞིག་ཆགས་བསྡད་པ་རེད། ཡིན་པ་ཡིན་ནའི་ད་གནད་དོན་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་ལྟ་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་ཟེར་ཡ་ཅིག་ཡོད་རེད་བ། Security Guarantee ལབ་ཡ་དེའི་གི་ཐོག་ལ་ད་དེ་སྔོན་ཌོ་ནལ་ཊམ་གྱིས་པུ་ཏིན་མཉམ་དུ་ཁ་པར་གྱི་ཐོག་ནས་སྐད་ཆ་བཤད་ཡིན་ཟེར་དུས་ཨ་ནི་ཅིག་ཌོ་ནལ་ཊམ་གྱིས་ཁོ་རང་གི་སྐད་ཆ་བཤད་ཚུལ་ལྟ་བ་ཡིན་ན་ཨ་ནི་པུ་ཏིན་གྱིས་ཅིག་ད་དེ་ཚོ་ཡག་པོ་ཅིག་བྱུང་འདུག་ཟེར་ཡ་གི་དེ་འདྲའི་གི་བཟང་བའི་ཆ་ནས་རྣམ་འགྱུར་སྟོན་པ་དང་ཨ་ནི་ཅིག་ར་ཤི་ཡ་གིས་ད་དེ་ལ་ངོས་ལེན་བྱེད་སྲིད་པའི་གི་དེ་འདྲའི་གི་རྣམ་འགྱུར་སྟོན་ཡོད་ཚུལ་གྱི་སྐད་ཆ་ཅིག་བཤད་ཡོད་རེད་མ་གཏོགས་པའི་གི་ར་ཤི་ཡ་གིས་དངོས་སུ་དེ་ཁས་ལེན་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཐོན་ཡོད་མ་རེད། དེ་ཡིན་ཙང་ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་20དེ་ལ་ར་ཤི་ཡ་གི་སྲིད་བློན། ཕྱི་སྲིད་བློན་ཆེན་ཟེར་གི་རེད་བ། སར་གེ་ལ་རོབ་ལབ་ཡ་རྒད་པོ་དེ་གི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན་ཁོ་རང་གིས་སྐད་ཆ་ག་རེ་བཤད་འདུག་ཟེར་དུས་ཙམ་པ་ད་ཡུ་ཁུ་རེན་དང་ད་ར་ཤི་ཡ་གཉིས་དམག་འཁྲུག་མཚམས་འཇོག་ཡོང་ཡག་གི་ཆེད་དུ་གནད་དོན་གཙོ་བོ་གཅིག་དེ་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་འགན་ལེན་ཟེར་གི་རེད་བ། གང་ལྟར་དེ་ཡིན་དུས་ཨ་ནི་དེའི་གི་ཐོག་ལ་ཨ་ནི་ངེས་པར་དུ་འཛམ་བུ་གླིང་གི་སྟོབས་ཆེ་བའི་གི་རྒྱལ་ཁབ་མང་པོ་ཅིག་མཉམ་ཞུགས་ངེས་པར་དུ་བྱེད་གི་རེད་ཟེར་ཡག་གི་དེ་འདྲ་གི་གནས་ཚུལ་ཁོ་བཀོད་འདུག་དེ་ནང་ལོགས་ལ་ཁོ་གི་མིང་འདོན་བྱས་པ་ནང་ལོགས་ནས་བལྟ་བ་ཡིན་ན་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཚོགས་ནང་ལོགས་ལ་ཡོད་པའི་གི་གཏན་འཇགས་ཀྱི་ཚོགས་མི་ལྔ་ཡོད་རེད་བ། དེའི་ནང་ལོགས་ཚོགས་མི་བཞི་ད་ཁོ་རང་གཅིག་ཆགས་བསྡད་ཡོད་རེད་བ། ར་ཤི་ཡ། གཞན་པ་བཞི་ཀ་དེ་ངེས་པར་དུ་ཅི་ཟེར་གི་རེད་གོ། ད་ཅིག་ད་རེས་ཀྱི་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་ད་ཅིག་དེ་ནང་ལོགས་ནས་མཉམ་ཞུགས་བྱེད་དགོས་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་བཀོད་དེ་ཤག་ད་དཔེ་འདྲ་ཆ་བཞག་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཅས། ཨ་མི་རི་ཀ་བཅས། དེ་ནས་དབྱིན་ཇི་རྒྱལ་ཁབ་བཅས། ཧྥ་རན་སི། དེ་ནས་ཁོ་ར་ཤི་ཡ་ཁོ་རང་བཅས་ལྔ་ཆགས་བསྡད་ཡོད་རེད་བ། གཏན་འཇགས་ཀྱི་ཚོགས་མི་ལྔ་དེ་རེད་དེ། ད་གནད་དོན་གཅིག་དེ་ག་རེ་རེད་ཟེར་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཨ་ནི་ཅིག་རང་བཞིན་གྱི་ཅི་ཟེར་གི་རེད་གོ། ད་ཡུ་རོབ་རྒྱལ་ཁབ་དེ་ཚོ་དང་ད་ད་ལྟ་གི་ཁོ་རང་ཚོ་གི་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་འབྲེལ་བ་མེད་པའི་གི་རྣམ་པ་ཅིག་ཆགས་ནི་ལེ་རེད། ད་གཞན་པ་དབྱིན་ཇི་རྒྱལ་ཁབ་དང་ཧྥ་རན་སི་རྒྱལ་ཁབ་གཉིས་འདྲ་ཡིན་ན་རྦད་དེ་ད་ཅིག་ཡུ་ཁུ་རེན་རྒྱབ་སྐྱོར་ཧ་ཅང་གི་ཆེན་པོ་བྱས་བསྡད་མཁན་གྱི་དེ་འདྲ་གི་གནས་ཚུལ་རེད་ནི་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་ན་ད་ར་ཤི་ཡ་གི་ཕྱོགས་གཏོགས་ལ་རྦད་དེ་ལངས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་མ་རེད། ད་ཨ་མི་རི་ཀ་ལ་ཆ་མཚོན་པ་ཡིན་ན་ད་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་འགན་འཁུར་རེད་ཟེར་ན་འགན་མི་འཁུར་ཡ་དེ་ཌོ་ནལ་ཊམ་གྱིས་སྐད་ཆ་བཤད་ཚར་རེད། སྐད་ཆ་ཁོ་ག་རེ་བཤད་ཡོད་རེད་ཟེར་ན་ད་ཡུ་ཁུ་རེན་ནང་ལོགས་ནས་དམིགས་བསལ་གྱི་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་དེ་བྱེད་དགོས་ཡོད་ན་དེ་ལ་ཨ་ནི་ཅིག་ཞི་བདེ་སྲུང་དམག་འགྲེམས་འཇོག་བྱེད་དགོས་ཡོད་རེད་བ། Peacekeeping Force ལབ་ཡ། ད་དེ་ཚོ་འགྲེམས་འཇོག་བྱས་ནས་ད་དེ་ཚོ་གིས་ཨ་ནི་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་ལ་འགན་འཁུར་ནས་ད་ལྟ་སྲུང་བྱེད་དགོས་ཡོད་རེད། དེ་ཡིན་ཙང་པ་ད་དེ་འདྲའི་གི་ཐོག་ལ་ཨ་མི་རི་ཀ་གིས་དམག་མི་གཏོང་རྒྱུ་མིན་ཟེར་ནས་ཁོ་རང་གིས་བཤད་ཡོད་པ་དང་། ད་དེ་གི་ཚབ་ལ་གཙོ་བོ་དེ་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་ངེས་པར་དུ་ཨ་ནི་ཞི་བདེ་སྲུང་དམག་དེ་ཡུ་ཁུ་རེན་ནང་གཏོང་ནས་བདེ་འཇགས་ཀྱི་སྲུང་སྐྱོབ་བྱེད་དགོས་རྒྱུ། ད་དེ་དང་འབྲེལ་བའི་གི་ཨ་ནི་ཨ་མི་རི་ཀ་གི་ངོས་ནས་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་མཉམ་དུ་ལ་ཨ་ནི་འབྲེལ་མཐུད་བྱེད་ཀྱི་ཡིན། Coordination ལབ་ཡ་ཅིག་ཡོད་རེད་བ། དེ་བྱེད་ཀྱི་ཡིན་མ་གཏོགས་ཨ་མི་རི་ཀ་གི་དམག་མི་ཕ་ནང་ལ་བཏང་ནས་ཞི་བདེ་སྲུང་དམག་བྱེད་རྒྱུ་ཡོད་རེད་བ། དེ་བྱེད་ཀྱི་མིན་ཟེར་ཡ་གི་ཌོ་ནལ་ཊམ་གྱིས་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ལྟ་བ་ཡིན་ན་ད་ད་ལྟ་ར་ཤི་ཡ་གིས་བཤད་བསྡད་པའི་གི་ཅི་ཟེར་གི་རེད་གོ། ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་འགན་ལེན་ནང་ལོགས་ལ་ཨ་མི་རི་ཀ་ཡི་དེ་ནང་འཛུལ་དགོས་ཟེར་གི་དུས་ཙམ་པ་དེ་ད་ཁག་པོ་འདྲ་གཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་གཅིག་རེད། ད་དེ་དང་མཉམ་དུ་ལས་ཁོ་གི་གནད་འགག་ཆེ་ཤོས་སྐད་ཆ་གཅིག་ག་རེ་བཤད་འདུག་ཟེར་དུས་ཙམ་པ་ད་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་གི་ཐོག་ནས་སྐད་ཆ་བཤད་ཡོང་དུས་དེའི་ནང་ལོགས་ལས་ར་ཤི་ཡ་མ་ཚུད་པ་ལབ་ཡ་ཅིག་ཡོད་རེད་བ། ར་ཤི་ཡ་འདི་ནང་ལོགས་ལས་མེད་པའི་གི་བདེ་འཇགས་སྲུང་སྐྱོབ་ཟེར་ཡ་ཅིག་ཡོད་པ་ཡིན་ན་ད་དེ་ཕར་རྟོག་སྟངས་འདྲ་ཅིག་ཉི་མའི་གི་གཉིད་ལམ་ལྟ་བུ་འདྲ་ཅིག་ད་ང་ཚོ་སྣང་བའི་གི་འཇིག་རྟེན་ཟེར་ཡ་ཅིག་ཡོད་རེད་བ། ཕར་བསམ་བློ་གཏོང་ནས་འཇིག་རྟེན་དཔེ་མི་སྲིད་གི་ཡག་པོ་བཟང་པོ་འདྲ་ཅིག་ཡོད་སྣང་ཤར་བསྡད་ཡ་ཅིག་ཡོད་མ་རེད་བས། འོ་ད་རྟོག་བཏགས་གི་འཇིག་རྟེན་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་འདྲ་ཅིག་མ་གཏོགས་པའི་གི་གཞན་པ་ཨ་ནི་གང་ཡང་ཅིག་ཡོང་རྒྱུ་མེད་པ་ཟེར་ནས་ཁོ་རང་སྐད་ཆ་དེ་འདྲ་བཤད་འདུག་དེ་ཙམ་པ་རྡོག་རྡོག་བཤད་པ་ཡིན་ན་ར་ཤི་ཡ་གིས་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་གི་དེ་སྔོན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་དང་ཡུ་རོབ་རྒྱལ་ཁབ་དེ་ཚོ་གི་སྐད་ཆ་བྱུང་བའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་བདེ་འཇགས་སྲུང་སྐྱོབ་འགན་ལེན་གཙོ་བོ་བྱེད་རྒྱུ་གི་ཐོག་ནས་ཨ་ནི་ར་ཤི་ཡ་གིས་ངོས་ལེན་བྱས་མེད་པ་དེ་ནང་ལོགས་ར་ཤི་ཡ་ཁོ་རང་ཚོ་ངེས་པར་དུ་འཛུལ་དགོས་རྒྱུ། ཨ་ནི་དེ་སྔོན་ནས་ཁོ་རང་ཚོ་བཤད་བསྡད་པའི་གི་གཅིག་དེ་ཡིན་ན་བྱང་ཆིངས་སྒྲིག་འཛུགས་ནེ་ཊོ་ཟེར་ཡ་ཅིག་ཡོད་རེད་བ། དེ་གི་དམིགས་བསལ་གྱི་ཞི་བདེ་སྲུང་དམག་དེ་ཚོ་ཡུ་ཁུ་རེན་གྱི་ཐོག་ལ་རྩ་བ་ཉིད་ནས་བཞག་རྒྱུ་མེད་ཚུལ་གྱི་ར་ཤི་ཡ་གི་ལན་འདེབས་དེ་འདྲ་ཅིག་བྱས་ཡོད་པའི་ཆ་དེ་བྱ། དེ་ཡིན་ཙང་པ་ད་དེ་གི་ཐོག་ནས་བལྟ་བ་ཡིན་ན་ཨ་ནི་རེ་བ་ད་དེ་ཙམ་ཡོད་ནའང་བསམ་ཡ་གི་ད་དེ་འདྲ་གི་ཡང་གནད་དོན་ཅིག་ཆགས་བསྡད་པའི་གི་དེ་འདྲ་ཅིག་རེད་དེ་ཆགས། དེ་ཡིན་ཙང་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོང་ན་ང་ཚོ་མཉམ་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།